རྒན་ལགས་མཛད་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་བྱམས་པ་སྐལ་བཟང་ལགས། ད་དེ་རིང་ང་རང་གཉིས་འདི་ང་ཚོ་ནམ་རྒྱུན་ལ་ཚིག་གལ་ཆེན་པོ་དེ་འདྲའི་གི་ཚིག་གནད་འགའ་ཤས་སྐོར་ལ་གྲོས་བསྡུར་བྱེད་དགོས་རེད་བ། རེད་རྒན་ལགས། གང་ཡིན་ཟེར་ན་དེ་ཚིག་གལ་ཆེན་པོ་དེ་ཚོ་ནམ་རྒྱུན་བེད་སྤྱོད་གཏང་གི་ཡོད་པ་གང་ཞིག་ལ། ནམ་རྒྱུན་རྒྱུན་དུ་བེད་སྤྱོད་གཏང་གི་ཡོད་པ་གང་ཞིག་ལ་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ལ། དེའི་སྐོར་ལ་འདི་ནས་མར་ཚིག་གནད་འགའ་ཤས་ཅིག་ཡོད་དེ་ང་གཉིས་བགྲོ་གླེང་བྱེད་གི་བྱེད་དགོས་བ། ལགས་སོ་རྒན་ལགས། ལགས་སོ། ད་ཚིག་དང་པོ་དེ་འདི་རེད། མི་བྲལ་བ་ཟེར་གི་རེད། དེའི་དོན་དག་ག་རེ་ཅིག་ཡིན་ས་རེད། ད་དེ་རྒན་ལགས་ད་མི་བྲལ་བ་ལབ་དུས་སྤྱིར་བཏང་ང་ཡིན་ན་ད་ཕལ་ཆེར་ཚིག་དེ་དེ་རིང་ཐེངས་དང་པོ་མཐོང་ཡིན་པ་འདྲ་བོ་འདུག་རེད་བ། ཡིན་ནའང་ད་རྒྱུན་ལྡན་གྱི་ང་ཚོ་ཅིག་ཅ་ལག་འདྲ་བོ་ཡིན་ན་རེད། ཅིག་སྒོར་མོ་ཡིན་ན་རེད། དེ་ཚོ་ཨ་ནི་མི་གཞན་པ་ལ་ཅིག་སྤྲད་མི་བྲལ་ཡ། ཨ་ནི་ཟ་མི་བྲལ་ཡ། ད་དེ་འདྲའི་གི་ཨ་ནི་ཅིག་ཁ་སོ་ར་ད་ཅིག་སྤྲད་ཡ་དང་ཟ་ཡ་ལ་ཕངས་སེམས་ཡོད་བསྡད་པའི་རྣམ་པ་འདྲ་ཅིག་རེད་བ། རེད་རེད། དཔེ་ཡག་པོ། ད་ཨོ་དེ་འདྲའི་འདྲ་བོ་ཅིག་དོན་དག་མིན་འགྲོ། རེད། དེ་ལས་འདི་འདྲ་གསུངས་འདུག་ང་ཚོ་གི་རྩ་ཆེན་པོ་བརྩི་ཡ་ཅིག་རེད་བ། རྩ་ཆེན་པོ་བརྩི་བྱས། ཨ་ནི་བློས་གཏོང་མི་ཐུབ་པ་དེ་འདྲའི་ཅིག་ལ་མི་བྲལ་བ་ཟེར་མཁན་དེ་གོ་གི་འདུག་ལགས་སོ། ཨོ་དེ་དཔེར་ན་ལམ་རིམ་ཆེན་མོ་གི་ནང་ལོགས་ལ་དེ་འདི་འདྲ་གསུངས་འདུག་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་གི་ནང་ལོགས་ལ་དེ་ཡང་བཀྲེས་སྐོམ་གྱི་དུས་སུ་བཟའ་བཏུང་དང་འཁྱག་པའི་དུས་སུ་གོས་དང་ཕོངས་པའི་དུས་སུ་ནོར་རང་གིས་སྤྱད་མི་བྲལ་བ་རྣམས་བྱ། ད་ང་ཚོ་གི་ཨ་མ་དེ་ཚོ་གི་སོ་སོ་གི་མ་ཡིས་ཁོ་རང་གིས་ཟ་མི་བྲལ་བ་འཐུང་མི་བྲལ་བ་གྱོན་མི་བྲལ་བ་དེ་ཚོ་ཨ་ནི་སྤུ་གུ་ལ་བཞག་གི་རེད། ཨོ་དེ་འདྲ་ཟེར་གི་འདུག་རེད་རེད། ལགས་སོ། ད་དེ་རྒན་ལགས་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་འཚོ་བ་དངོས་ལབ་ན་མི་འདུག་སྟེ། ཨ་ནི་ནམ་རྒྱུན་ཡང་ཅིག་ཁྱིམ་ཚང་རྒྱ་ཆེན་པོ་དེ་ཚོ་ཡོད་རེད་བ། སྤྱི་ཚོགས་ནང་ལ་རྒྱ་ཆེན་པོ་དེ་ཚོ་གི་ཨ་ནི་ཡང་ཁ་ཤས་ཅིག་དུག་ལོག་དཔེ་སྐྱོ་བོ་གོན་ཡ་དང་ཁ་ལག་དེ་ཚོ་ཡིན་ན་ཅིག་ཏོག་ཙམ་སྐྱོ་བོ་ཟ་ཡ། ཟ་ཁང་ནང་ཡིན་ན་ཅིག་མཚམས་མཚམས་མ་གཏོགས་ཅིག་འགྲོ་ཡ་མེད་པ་འདྲ་བོ་ཅིག་རེད་བ། ཨ་ནི་དེ་ཅིག་མི་གི་དེ་རིང་ཁོང་ཚོ་ག་རེ་ཡིན་པས་ན་ཟ་ཁང་ནང་ཚང་མ་སླེབས་བསྡད་ཤག་དེ་རིང་ཚིག་པ་ག་རེ་རེད་དེ་འདྲ་ལབ་ནས་ཅིག་བརྙན་འདྲ་བོ་བཙལ་དེ་འདྲ་བྱེད་ཀྱི་རེད་བ། ཨོ་དེ་རིང་ལྷག་པ་ག་གེ་གི་བསྡད་ཡོད་ན་ཟེར་ཞུ་བ། ཨོ་དེ་དེ་ཅིག་དེ་ན་ད་དེ་ཚོ་ཅིག་ཕྱོགས་གཅིག་ནས་ཡང་ཁོ་རྒྱུ་གསོག་ཡ་འདྲ་བོ་ཅིག་ཡིན་གྱི་རེད་དེ། ཕྱོགས་གཅིག་ནས་ཡང་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བློས་གཏོང་མ་ཐུབ་པ་དེ་འདྲ་ཅིག་ཡིན་པ་འདྲ་བོ་འདུག་བ། རེད། ད་དེ་ཕྱོགས་གཉིས་ནས་ལྟ་ས་ཡོད་རེད་ར། ཕྱོགས་གཅིག་ནས་ང་ཚོ་ནམ་རྒྱུན་ལ་ཁ་ཤས་དངོས་གནས་སོ་སོ་གི་ཟ་ཡ་འཐུང་ཡ་དང་བྱེད་ཡ་དེ་ཚོ་ལ་སེར་སྣ་གང་མེད་མཁན་ཡིན་ན་ཡང་འདོད་ཆུང་ཆོག་ཤེས་བཟོ་ནས། ད་ཨ་ནི་ང་ཚོ་ཁ་སང་སྔས་མ་དེ་བ་ཅིག་ལ། འདུལ་བ་གི་ནང་ལོགས་ལ་བཤད་པ་དེ་ལ་མཐའ་གཉིས་སུ་མ་ལྷུང་བ་ཟེར་ནས་ཅིག་བཤད་ཀྱི་འདུག་ཨ། འདོད་པ་སེམས་མྱོང་གི་མཐའ་དང་ངལ་ཞིང་དུབ་པའི་མཐའ་མ་ལྷུང་བ་ཟེར་ནས། ཨོ་དེ་འདྲའི་གི་ཉམས་ལེན་བྱེད་མཁན་ཡང་གྲྭ་པ་ནང་ལོགས་ལ་ཡིན་དང་ཡིན་བྱས་མི་སྐྱ་གི་ནང་ལོགས་ལ་ཡང་དེ་འདྲའི་ཡང་འདུག་ཨ། ད་ཡིན་ན་ཡང་མདོར་བསྡུས་ན་སོ་སོ་གི་ཟ་ཡ་འཐུང་ཡ་དང་གྱོན་ཡ་དེ་ཚོ་སེར་སྣ་གི་ཐོག་ནས་བློས་གཏོང་མ་ཐུབ་པ་འདྲ་བོ་ཅིག་ཡིན་ན་ད་ཆོ་ཞེ་དྲག་མེད་རེད་བ། ད་དེ་ཚོ་ཡོང་ཡ་དེ་ཁོ་རང་ཟ་ཡ་འཐུང་ཡ་བྱེད་ཡ་དེ་འདྲའི་བེད་སྤྱོད་བཏང་ཡ་ཅིག་གི་ཆེད་དུ་རེད་བ། རེད་རྒན་ལགས། དེ་ནས་ཡང་ང་ཚོ་དེ་རིང་སྔས་མ་དེ་ནས་མང་པོ་ཡོད་རེད་ད། ག་རེ་ཟེར་དགོས་རེད་དེ། ཟ་མི་བྲལ་ཁྱི་དང་མཐུན་པའི་ཟེར་ནས་ང་ཚོ་ཕ་ཡུལ་ལ་དེ་ལབ་གི་རེད་ར། སོ་སོ་གི་ཟ་མི་བྲལ་ཨ་ནི་ཁྱི་གིས་ཟ་འགྲོ་ཡ་ཅིག་ཡོད་པ་དེ་ནང་བཞིན་གྱི། ཨ་ནི་དངུལ་འདྲ་བོ་ཅིག་པེ་ཤག་འདྲ་བོ་ད་སྒོར་མོ་འདྲ་བོ་ཅིག་ཡིན་ན་ཡ་སོ་སོ་གང་ཟག་ཅིག་ནི་མི་གཞན་པ་ཅིག་གིས་རྐུ་མ་རྒྱག་ཚར་ཚར་ལབ་ཡ་ཅིག་ཡོད། རེད་རེད། དེ་ཟ་མི་བྲལ་ཁྱི་དང་མཐུན་པའི་ཟེར་གི་དེ་ཆགས་འགྲོ་གི་འདུག་ཨ། དེ་རེད་དེ་རེད། ལགས་སོ། ད་དེའི་རྗེས་ལ་ཚིག་སྣ་གཅིག་བས་ཟེར་མཁན་ཅིག་ཡོད་རེད་བ། རེད་རྒན་ལགས། དེ་འཇུག་ས་དེ་ལ་བཤད་སྟངས་མང་པོ་ཅིག་འདུག་ར། དེ་ག་འདྲ་འདྲ་ཞིག་བས་ཟེར་མཁན་དེ་ག་འདྲ་འདྲ་ཞིག་གོ་གི་འདུག་ཁྱེད་རང་གིས་དང་པོ། བས་ལབ་དུས་སྤྱིར་བཏང་རྒན་ལགས་དེ། བྱེད་སྒྲ་སོགས་འདྲ་བོ་དེ་ལ་འཇུག་ས་དེ་ངས་མང་པོ་ཅིག་མཐོང་མྱོང་ཡོད་རེད་བ། དེ་ནས་གཞན་པ། ཕལ་ཆེར་དེ་འདྲའི་འདྲ་བོ་ཞིག་བསྡུས་པའི་གི་དོན་ལ་ཡང་འཇུག་གི་ཡོད་ས་རེད་བ་རྒན་ལགས། རེད། ད་དེ་བས་ཟེར་མཁན་དེ་སྤྱིར་བཏང་དཔེ་ག་རེ་ཟེར་ན་དེ་མང་པོ་ཅིག་ལ་འཇུག་གི་འདུག་ཨ། རྒྱུ་མཚན་ལ་འཇུག་གི་འདུག་ལས་སྒྲ་ལ་འཇུག་གི་འདུག་བྱེད་སྒྲ་བསྡུས་པ་ལྟ་བུ་དེ་ནས་འཇུག་གི་འདུག་ཨ། འདུག་གི་ན། ད་དེ་འདྲ་ཡིན་དུས་སྐབས་སུ་ཁོང་ཚོ་ང་ཚོ་དེ་ད་ལ་བསྡད་ས་གི་སློབ་མ་མང་པོ་ཅིག་གིས་སྐད་ཆ་དྲིས་ཡོང་གི་འདུག་མཚམས་མཚམས་ལ་འདི་འདྲ་ཆགས་འགྲོ་གི་འདུག་མཚམས་མཚམས་ལ་འདི་འདྲ་ཡོང་དེ་ག་རེ་རེད་ལབ་ཡ་དེ་ནས། བྱས་ཙང་དེ་འདྲ་རེད་རེད། ཟེར་ལ། དཔེར་ན་ར་དང་པོ་རྒྱུ་མཚན་ལ་འཇུག་པ་དེ་ག་འདྲ་རེད་ཟེར་ན། ཞལ་ལག་འདི་ཞིམ་པས་མཚམས་འཇོག་བྱེད་མི་ཐུབ། ཨ་ནི་དཔེར་ན་ཆང་འདྲ་བོ་ཅིག་ཡིན་ན་ཆང་དེ་གང་ཚར་དུས་སྐབས་སུ་ལ། ཨ་ནི་ལས་སླ་བོ་གི་བཅད་ཐུབ་མཚམས་འཇོག་བྱེད་ཐུབ་ཀྱི་མི་འདུག་དེ་རེད། པས་མཚམས་འཇོག་བྱེད་མི་ཐུབ་ཟེར། ཨ་ནི་དཔེར་ན་ཡི་གེ་བློ་བཟང་པོ་ཅིག་ཡིན་ན་དེ་གི་ང་དང་མཉམ་དུ་ཀློག་ཤོག་ཨ་ལབ་དུས་སྐབས་སུ། ད་ལོ་ཙཱ་དགེ་རྒན་དེ་ལོ་ཙཱ་བཟང་པོ་ཅིག་ང་ཚོ་དེའི་རྗེས་ལ་མི་སླེབས་ཡ་ཅིག་ཡོད། རེད་རེད། བྱས་ཙང་ང་ཚོ་དེ་མདོ་ཚིག་ཀློག་གི་ཡོད་རེད་བ། དེང་སང་དེ་སློབ་མ་དེ་ཚོ་དང་མཉམ་དུ་ཀློག་དུས་སྐབས་སུ་ཁོང་ཚོ་ལ་ང་ཚོ་གི་ག་འདྲའི་ཀློག་གི་འདུག་ལྟ་བྱས། ཀློག་དུས་སྐབས་སུ་ང་ཚོ་གི་མགྱོགས་པོ་ཀློག་པ་ཡིན་ན་ཁོང་ཚོ་རྗེས་ཟིན་ཐུབ་ཀྱི་མི་འདུག་དེ་རེད་གི་ན། དེ་ནས་ཡང་ད་ལྟ་དེ་ད་གི་རིན་གོང་ཆེ་བས་ཉོ་མི་ཐུབ་ཟེར་ནས་དཔེར་ན་ང་ཚོ་ཀུ་ཤུ་རྟགས་ཅན་15པ་པྲོ་མེག་སི་དེ་ཚོ་ད་གོང་ཆེན་པོ་ཡིན་ཙང་ནས་ང་ཚོ་ད་ཉོ་ཡ་ལ་དཀའ་ལས་ཁག་པོ་རེད་བ། རེད་རེད་གི་ན། ཉོ་མི་ཐུབ་ཟེར། འོ་དེ་འདྲའི་འདྲ་བོ་ཅིག་བྱས་ན་ཡང་འགྲིག་གི་འདུག་ཕྱོགས་གཅིག་ནས་བསམ་བློ་གཏོང་ན་ཡང་གོང་ཆེན་པོ་དེ་འདྲའི་སྤྲད་ནས་ཆོ་མེད་རྒྱུ་འདྲ་བོ་ཅིག་འདུག་ཨ། དེ་རེད་གི་ན། དེ་ནས་ཡང་དཔེར་ན་ལས་སྒྲ་ལ་འཇུག་པ་དེ་ལས་སྒྲ་རེད་ཟེར་གི་རེད་བ། ད་དགའ་དང་སྡུག་པ་ཟེར་གི་ཅིག་ཨ། ནས་ལས་འཇུག་རེད་རེད། དགའ་སྡུག་ཟེར་མཁན་དེ་ག་དགའ་བ་ཡིན་ན་སྡུག་པ་ཡིན་ན་དགའ་བ་ཟེར་དགོས་རེད་བ་ད་དེ་ལ། ལམ་རིམ་ཆེན་མོ་འདི་འདྲ་གསུངས་འདུག་བུ་ན་བ་བས་རང་ན་བ་དང་། བུ་སྡུག་པ་བས་རང་སྡུག་པ། བུ་འཆི་བ་བས་རང་འཆི་བ། བསམ་པ་ཐག་པ་ནས་བསྡམས་ཞེས་རེད་བ། སྦྱོར་བ་དེ་བསལ་བ་ཞེས་བསལ་བའི་ཐབས་བྱས་པ་ཡིན་ཟེར་དུས་སྐབས་སུ་ལ། ད་ང་ཚོ་གི་མ་ཤི་གི་སྐབས་སུ་ལ་ཨ་མ་དེ་མ་ཤི་དྲིན་དྲན། དྲིན་དྲན་གྱི་སྐབས་སུ་ཨ་མ་དེ་ཚོ་གིས་སོ་སོ་གི་བུ་ན་བ་ལས་སོ་སོ་རང་ཉིད་ཀྱི་ན་བ་དགའ་བ་དང་། ཨ་ནི་བུ་སྡུག་བསྔལ་ཞུ་ན་སོ་སོ་སྡུག་བསྔལ་ཞུ་ན་དེ་དགའ་བ། ད་གདམ་ཁ་ཞུ་ན་གདམ་ཕོད་པ་བརྒྱ་ཆ་100་ཐམ་པ་མ་མང་ཆེ་བ་ལ་ཡོད་རེད་བ། རེད་རེད། ཨོ་དེ་འདྲའི་གི་དེ་ནས་ཡང་བའི་སྒྲ་དེ་འཇུག་འདུག་ཨ། ལགས་སོ་ལགས་སོ། དེ་ནས་ཡང་ད་གིན་ཁྱེད་རང་གིས་ལབ་པ་ནང་བཞིན་གྱི་བྱེད་སྒྲ་སྡུད་པ་ལ་འཇུག་དཔེར་ན་རེད་བ། ཤ་བ་ཡི་རྩྭ་ཟ་བ་ཟེར་མཁན་དེ་འདྲ་ལ་ཤ་བའི་རྩྭ་ཟ་ཟེར་ཡོད་རེད་བ། རེད་གི་ན། ཨོ་བྱས་ཙང་ད་དེ་འདྲ་བྱེད་དུས་སྐབས་སུ་ད་སྤྱིར་བཏང་འདི་ལ་སོགས་པའི་གི་མང་པོ་ཅིག་ཡོད་ཆོག་གི་རེད། དེ་ཡིན་ན་ད་ང་ཚོ་སྐབས་སུ་བབ་པའི་གི་སློབ་ཚན་ཁྲིད་པའི་བརྒྱུད་རིམ་གི་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ་འདི་འདྲའི་གི་དབྱེ་བ་འབྱེད་ཡ་དེ་མཐོང་སོང་ཨ། རེད་རེད་གི་ན། ལགས་སོ། ད་ཚིག་སྣ་གཉིས་པ་མ་གཏོགས་ཟེར་མཁན་ཅིག་ཡོད་རེད། ད་དེ་ང་ཚོ་ནང་བཞིན་རྒྱུན་ལྡན་བེད་སྤྱོད་ཞེ་པོ་བཏང་གི་རེད་བ། དེ་ག་འདྲའི་འདྲ་ཅིག་གོ་གི་འདུག་མ་གཏོགས་ལབ་དུས་གི་ལ་ད་དེ་མ་གཏོགས་ལབ་དུས་གཅིག་ཟུར་དུ་ཕུད་པ་ཡང་ན་གཅིག་མང་པོ་གྲས་ནས་བཏོན་པ་དེ་འདྲའི་འདྲ་བོ་གཅིག་ལ་གོ་གི་འདུག་བ་གི་ལ། རེད་རེད། ད་ག་རང་རེད། མང་པོའི་གྲས་ནས་གཅིག་དེ་ཕར་ལོགས་སུ་དགར་བ། ལོགས་སུ་ཕུད་པ། དེ་འདྲ་གཅིག་ལ་གོ་གི་འདུག་བ། རེད་ད། རྗེ་ཙོང་ཁ་པའི་གི་ལམ་རིམ་ཆེན་མོ་ནང་ལོགས་ལ་ང་ཚོ་དེ་འདྲའི་གསུངས་འདུག་ཨ། དེ་ལྟར་བཤད་ཤེས་ཕུད་པའི་ངོ་མ་ཤེས་པ་ཙམ་མ་གཏོགས། བདག་གི་མ་དྲིན་ཆེན་སྡུག་བསྔལ་ཞིང་ཤ་མེད་པ་དེ་རྣམས་རྩིས་མེད་དུ་དོར་ནས་རང་ཉིད་འཁོར་བ་ལས་ཅི་ཐར་བྱས་ན་དེ་ལས་ཁྲེལ་ཆུང་བ་མེད་ཟེར། ད་ང་ཚོ་བྱང་ཆུབ་ཀྱི་སེམས་བཤད་པའི་སྐབས་སུ་རེད། སྙིང་རྗེ་གི་རྩ་བ་བྱས་ནས་བྱང་ཆུབ་ཀྱི་སེམས་བཤད་པའི་སྐབས་སུ་ལ། ཨ་ནི་འདི་ནས་གསུངས་འདུག་ཨ། ང་ཚོ་ད་བཤད་ཤེས་ཕུད་པའི་ངོ་མ་ཤེས་པ་ཟེར་དུས་སྐབས་སུ་ལ། ཨ་ནི་སྔ་མ་ལ་ད་ཤི་བྱས། ཨ་ནི་ཚེ་འདི་ལ་སྐྱེ་བ་ཅིག་ལེན་དུས་སྐབས་སུ་ལ། ད་སྔ་མ་ཤི། ཚེ་འདི་ལ་སྐྱེ་བ་ལེན་དུས་སྐབས་སུ་སྔ་མ་དེ་ཅང་དྲན་གི་མི་འདུག་ང་ཚོ། རེད་རེད་རེད། ད་དེ་ངོ་མ་ཤེས་པ་ཙམ་རེད་མ་གཏོགས་ཀྱི་པའི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ད་མ་ཤེས་པ་དེ་ལ་གྲངས་ཀྱི་ཡོད་མ་རེད་ཟེར་ནས་ད་ནང་ཆོས་དཔེ་ཆ་དེ་ཚོ་ལ་གསུང་གི་ཡོད་རེད། རེད་རྒན་ལགས། ཨོ་དེ་མ་གཏོགས་ཟེར་མཁན་དེ་དེ་ཕུད་པ་བྱས། དེ་ནས་ཡང་འགའ་ཤས་ལ་འདི་བེད་སྤྱོད་གཏོང་གི་འདུག་འདི་སློབ་མ་དེ་ཚོ་ལ་ཡག་པོ་འདུག་འབྲས་མ་གཏོགས་ཟ་ཡི་ཡོད་ཟེར་དུས་སྐབས་སུ་ལ་འབྲས་ཟ་གི་མེད་ལབ་དགོས་ར། རེད་རེད་རེད། འབྲས་ཟ་གི་མེད་མ་གཏོགས་གཞན་པ་ཚང་མ་ག་རེ་ཡིན་ན་ཟ་གི་ཡོད། ཡང་དེའི་མཐའ་ལ་མེད་ཅེས་བྱ་བ་ཡིན་ན་འབྲས་མ་གཏོགས་ཟ་ཡི་མེད་ལབ་ན། འབྲས་ཟ་གི་ཡོད་གཞན་པ་དེ་ཚོ་ཟ་གི་མེད་འདྲ་བོ་ཅིག་གོ་འགྲོ་གི་འདུག་རེད་རེད། དེ་ནང་བཞིན་གྱི་ཆང་མ་གཏོགས་འཐུང་གི་ཡོད་ལབ་དུས་སྐབས་སུ་ལ། གཞན་པ་ཆང་མངར་མོ་འདྲ་བོ་དེ་འདྲ་འཐུང་གི་ཡོད་ཡིན་ན་ཡང་ངས་ཆང་འཐུང་གི་མེད་ཟེར་གི། ཨ་ནི་ཆང་མ་གཏོགས་འཐུང་གི་མེད་ལབ་ན་ཆང་འཐུང་གི་ཡོད་ཇ་འཐུང་གི་མེད་ཟེར། ཇ་དེ་ཚོ་རེད། རྒྱུ་དེ་མིག་གི་རེ་ས་ཞག་མ་གི་ལ་ཡ་ཆེ། དེ་ནས་ཡང་ང་ཚོ་ ཉི་མ་གཅིག་གི་ནང་ལོགས་ལ་ཆུ་ཚོད་24། དེ་ནང་ལོགས་ཆུ་ཚོད་5་མ་གཏོགས་ཉལ་གྱི་མེད་འདྲ་བོ་ཅིག་ལབ་ན། ཆུ་ཚོད་5་ཉལ་གི་ཡོད། དེ་མ་གཏོགས་གཞན་པ་ཚང་མ་ལས་ཀ་བྱེད་ཀྱི་ཡོད། ཡང་ན་བྱ་བ་གཞན་པ་བྱེད་ཀྱི་ཡོད། ཡང་ན་ཆུ་ཚོད་5་མ་གཏོགས་ཉལ་གི་ཡོད་འདྲ་བོ་ཅིག་ལབ་ན། ད་ཉི་མ་གཅིག་ཆུ་ཚོད་24་ནང་ནས་ཆུ་ཚོད་5་མ་གཏོགས་ཕར་པའི་ལས་ཀ་བྱས། ཨ་ནི་གཞན་པ་ཚང་མ་ཉལ་བསྡད་ཀྱི་ཡོད། དེ་འདྲའི་འདྲ་བོ་གོ་འདུག་གི། འདུག་འདུག་འདུག་རྒན་ལགས། ལགས་སོ། ད་དེའི་རྗེས་དེ་ལ་བྱིས་པ་གསོ་བ་ཟེར་མཁན་དེ། བྱིས་པ་གསོ་བ་ཟེར། བྱིས་པ་གསོ་བ་ལབ་དུས་རྒན་ལགས་འདི་ཡིན་ཟེར་བ། ང་ཚོ་གི་ག་རེ་ཟེར། ད་ཕ་མ་ཡིན་ན་རེད། ཡང་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་བྱས་རྗེས་དང་ཨ་ནི་ལས་ཀ་གལ་ཆེན་པོ་མང་པོ་བྱས་ཏེ་དེ་ཚོ་ལ་ཨ་ནི་ཅིག་དྲིན་ལན་གསབ་ཡག་བཟོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡིན་ས་མ་རེད། རེད་རེད་རེད། བཀའ་དྲིན་དྲིན་ལན་འཇལ་བ། ཡང་ན་དཔེར་ན་བཀའ་དྲིན་བསམ་ཤེས་བྱས་པ། དེ་འདྲ་ལ་གོ་གི་འདུག་ཨ། དྲིན་ལན་འཇལ་བ་གོ། ཡང་ན་བཟང་ལན་བཟང་གིས་འཇལ་བ། ཚིག་ཡག་པོ་ཅིག་བྱས་ཡོད་ན། ད་ཚིག་ལ་བཟང་པོ་ཅིག་བྱས་ཚར་བ་ཡིན་ཙ་ན་དེ་ལ་ཕར་དྲིན་ལན་གཟོ་བ་ཅིག་ལ་བྱིས་པ་གསོ་བ་ཟེར་ནས་གོ་གི་འདུག་ཨ། ད་རེད། དེ་ལམ་རིམ་ཆེན་མོ་ནང་དྲངས་བཞག་ས་གི་མདོ་གི་ཚིག་དེ་ལ་འདི་འདྲ་བྱས་འདུག་ར། རྒྱ་མཚོ་དང་ནི་རི་རབ་དང་། ས་རྣམས་བདག་གིས་ཁུར་མི་བགྱི། བྱིས་པ་མི་གསོ་གང་ཡིན་པ། དེ་ནི་བདག་གི་ཁུར་ཆེན་ཡིན། མི་ཀུན་སེམས་ནི་མི་དགེ་བྱེད། བྱིས་པ་གསོ་དང་བྱིས་པ་འཚོལ། བྱིས་པ་ཆུད་ཟོས་མི་བྱེད་པ། དེ་དག་མཁས་པ་རྣམས་ཀྱིས་བསྔགས། བྱས་ཙང་དེ་ཟེར་དུས་སྐབས་སུ་ལ་ག་རེ་ཟེར་ན། དཔེར་ན་རྒྱ་མཚོ་དང་རི་རབ་དང་ས་རྣམས་དེ་ཚོ་ངས་གལ་སྲིད་བདག་གིས་གལ་སྲིད་ཁུར་དགོས་ན་ཡང་ཁུར་ཐུབ་ཀྱི་རེད་འདྲ་བོ་ཅིག་ཡིན་ན་ཡང་བྱིས་པ་མི་གསོ་བ་གང་ཡིན་པ་དེ་ལ་སོ་སོ་ལ་ཕ་མ་དེ་ཚོ་གིས་བཀའ་དྲིན་ཆེན་པོ་བྱས་བྱས་ར། དེ་ལ་བྱིས་པ་མི་གསོ་བ་ཡིན་ན་དེའི་འགན་དེ་ངས་ཁུར་ཐུབ་ཀྱི་མ་རེད་འདྲ་བོ་ཅིག་ཟེར་དུས་སྐབས་སུ་ལ་བྱིས་པ་མི་གསོ་བ་དེ་ཧ་ཅང་གི་བྱ་བ་དམན་པ་ཅིག་དང་བསྡུས་ག་རེ་ཟེར་བསྡུས་པ་ཅིག་ལ་བརྩི་གི་འདུག་ཨ། འདུག་རྒན་ལགས། དེ་ནི་བདག་གི་ཁུར་ཆེན་ཡིན། བྱིས་པ་མི་གསོ་གང་ཡིན་པ་དེ་ནི་བདག་གི་ཁུར་ཆེན། ད་རི་དེ་ཚོ་ཁུར་དགོས་བསམ་ན་ཡང་ང་སྣང་དག་མེད། ཡིན་ན་ཡང་བྱིས་པ་མི་གསོ་བ་གང་ཡིན་པ་དེ་ང་ཁུར་རྒྱུ་དགོས་ཚ་བོ་ཅིག་རེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་གོ་ཡོང་གི་འདུག་ལགས་སོ། ཨ་ནི་ཕ་མ་དེ་ཚོ་ལ་བཀའ་དྲིན་བསམ་ཤེས་བྱས་པ་བྱིས་པ་གསོ་བ་དང་། ཨ་ནི་བྱིས་པ་གསོ་བ་ལ་ཡང་བྱིས་པ་འཚོ་བ། ད་ང་ཚོ་མི་རབས་རྒན་པ་དེ་ཚོ་གི་བཀའ་དྲིན་རྗེས་སུ་དྲན་པ་ཟེར་ནས་བྱིས་པ་འཚོ་བ། ཨ་ནི་མི་རབས་རྒན་པ་རེད། ཕ་མ་རེད། ད་སོ་སོ་ལ་མདོར་བསྡུས་ན་ཡིད་བརྟན་སྣ་གཅིག་འཇལ་བ་ཚུན་ཆད་ད་དེ་ཚོ་གི་བཀའ་དྲིན་ཡིན་ཙང་ནས། ཨ་ནི་བྱིས་པ་དེ་ཚོ་ཆུད་ཟོས་མི་བྱེད་པ། འོ་དེ་ཚོ་མཁས་པ་རྣམས་ཀྱིས་བསྔགས་པའི་ཡུལ་རེད་ཟེར་ནས། བྱས་ཙང་བྱིས་པ་གསོ་བ་ཟེར་མཁན་དེ་ག་ག་ཟེར་ལ་དེ་ག་རང་ང་ཚོ་ག་རེ་ལབ་དགོས་རེད། བཀའ་དྲིན་རྗེས་སུ་དྲན་པ། བཟང་ལན་བཟང་གིས་འཇལ་བ། འོ་དེ་འདྲ་ཅིག་ལ་གོ་ཡོང་གི་འདུག་འདུག་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ད་ལད་མོ་ཟེར་མཁན་ཅིག་ཡོད་རེད། ད་ལད་མོ་ཟེར་མཁན་དེ། ད་ལད་མོ་ཟེར་དེ་རྒན་ལགས་ད་ཕལ་ཆེར་ད་ངས་གི་ཏོ་ལྟ་ཡོང་དུས་རེད་བ། སྤྱིར་བཏང་ང་ཚོ་དེ་ལད་མོ་ལབ་ཡས་དེ་ཕྱོགས་གཅིག་ནས། སྤུ་གུ་ཆུང་ཆུང་ཡོད་རེད་བ། སྤུ་གུ་ཆུང་ཆུང་། སྤུ་གུ་ཆེ་ཆུང་གཉིས་ཡོད་པས་ན་སྤུ་གུ་ཆེ་ཆུང་གཉིས་དེ་སྤུ་གུ་ཆེན་པོ་དེ་གིས་གང་བྱེད་ཡ་དེ་སྤུ་གུ་ཆུང་ཆུང་དེ་གིས་དེ་ལ་ལད་མོ་ཞེ་པོ་བྱེད་ཀྱི་འདུག་བ་རྒན་ལགས། ད་སྤུ་གུ་ཆུང་ཆུང་དེ་ཁོ་གིས་ད་ཞེ་པོ་ཞེ་པོ་གི་ཤེས་ཀྱི་ཡོད་མ་རེད་བ། མེད་དུས་ཁོ་རང་གི་མིག་གི་མདུན་ལ་ཡོད་དེ་ག་ནི་མི་རྒན་པ་རེད། ཁོ་རང་གི་ཆེ་ས་སྤུ་གུ་རེད། དེ་ཚོ་གི་བྱེད་སྟངས་ནང་བཞིན་དེ་བྱས་ནས་ལད་མོ་འདྲ་བོ་ཞེ་པོ་བྱེད་ཀྱི་འདུག་རེད་བ། ཨ་ནི་ནམ་རྒྱུན་ང་ཚོ་ཡང་ཅིག་ལད་མོ་ལབ་དུས་ཡང་འཁྲབ་སྟོན་བྱེད་ཡ་ད་དེ་འདྲའི་སྐབས་སུ་ཡང་ཏོག་ཙམ་བྱེད་ཀྱི་ཡོད་བཟོ་འདྲ་འདུག་རེད། དངོས་གནས་རེད། དེ་ང་ཚོ་དཔེར་ན་ར་འདི་འདྲ་ཟེར་གྱི་ཡོད་རེད་བ། ནང་ཆོས་ལ། ཕ་མ་དེ་ཚོ་གིས། ཕ་མ་དང་དགེ་རྒན་དེ་ཚོ་ཡིས། ཡང་ན་བསླབ་བྱ་རྒྱག་མཁན་གྱི་མི་དེ་ཚོ་ཡིས། ཨ་ནི་གཞན་ལ་བསླབ་བྱ་རྒྱག་པ། གཞན་བཟང་པོ་ཅིག་བྱེད་པ་བསླབ་བྱ་རྒྱག་པ་ལ་སོ་སོ་རང་གིས་བྱེད་དགོས་རེད། བྱས་ཙང་སྤུ་གུ་དང་སོ་སོ་གི་སློབ་མ་དེ་ཚོ་གིས་སོ་སོ་ལ་མིག་དཔེ་ལྟ་གི་རེད། བྱས་ཙང་མིག་དཔེ་ལྟ་གི་ཡོད་ཙང་ནི་སོ་སོ་རང་གིས་བྱེད་དགོས་རེད་མ་གཏོགས། སོ་སོ་རང་གིས་ཉི་མ་ཉིན་གང་ལ་ཁ་པར་རྐྱང་རྐྱང་མགོ་འཁོར་བ་དེ་དེ་གི་ཅིག་སྤུ་གུ་ཆུང་ཆུང་ཅིག་ལ་ཁ་པར་མ་ལྟ་མི་ལ་གནས་གི་རེད་ལབ་ན་ཁོང་ཚོ་ཉན་གི་མ་རེད་ཟེར་གི་འདུག་དེ་སྔོན་མ་ལ་སྔོན་མ་ཟེར་ཡ་མི་འདུག་ད་དེ་ལམ་རིམ་ཆེན་མོ་ནང་ན་རང་མ་དུལ་བ་གཞན་འདུལ་བའི་གནས་མེད་ཟེར་མཁན་དེ་ཚོ་དང་གཅིག་པ་འདྲ་བོ་ཞིག་རེད། ད་དེ་ནང་ཆོས་ཡོངས་གྲགས་ལ་ང་ཚོ་འཇིག་རྟེན་ཁ་དཔེ་ལ་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་ནས་གང་མཁས་ཡིན་ཟེར་གི་རེད་བ། ང་ཚོ་གི་ རེད་རྒན་ལགས། ག་འདྲས་ཅིག་བྱེད་ཀྱི་ཡིན་ན་ཡང་ད་མི་གཞན་གྱིས་ལད་ཟློས་བྱེད་འོ་རེད། ཨ་ནི་ལད་ཟློས་བྱེད་སྟངས་དེ་ཡང་མཁས་པ་ཅིག་བྱེད་འོ་རེད་ཟེར་གྱི་འདུག་རེད་རེད། ད་དེ་ལ་ཡང་བསམ་བློ་གཏོང་སྟངས་གཉིས་ཡོད་ས་རེད་བསམ་གྱི་འདུག་ངས་བྱ་བ་ཐམས་ཅད་ལད་མོ་ཡིན་ལབ་ཡ་བྱེད་ར། རེད་རྒན་ལགས། ད་ལད་མོ་རྐྱང་རྐྱང་བྱས་བསྡད་བསྡད་ན་ཡང་འགྲིག་གི་མ་རེད་བ། དེ་རེད། ལད་ཟློས་རྐྱང་རྐྱང་མ་ཡིན་པ་ཅིག་ཕར་ཕྱོགས་དེ་ལ་དཔེ་ཅིག་ལྟ་ཅིག་དེ་ལས་ཡར་རྒྱས་བཏང་ཡག་གི་ཐབས་ལམ་ཅིག་ཡིན་གཅིག་མིན་གཅིག་ང་ཚོ་འཚོལ་དགོས་འདུག་དེ་རེད་རྒན་ལགས། དེ་མ་བྱས་ན་སྔས་མ་ང་ཚོ་བལ་ཡུལ་ལ་དཔེ་ཡོད་རེད། རི་ནོར་རིམ་གྲོ་ལབ་ཀྱི་རེད། རི་ནོར་རིམ་གྲོ་ཟེར་ན་ད་ཁྱེད་རང་ཚོ་འབྲོག་པ་རེད་བ། ཞེ་དྲག་ཤེས་ང་ཚོ་ཞིང་པ་ཡིན་དུས་སྐབས་སུ་ལ་ཞིང་རྨོ་དུས་སྐབས་སུ་རེད་བ། དེ་སེམས་ཅན་གཉིས་ལ་རྨོ་གི་རེད་བ། རྨོ་དུས་སྐབས་སུ་སྔས་མ་རྨོ་ཚར་ཚར་གི་རི་དེ་ག་རང་ནང་ལོགས་ལ་འགྲོ་བསྡད་ན་ཨ་ནི་ཚ་གི་ཞིག་གལ་ཡོད་མ་རེད་བ། ས་ཆ་གཞན་པ་རྨོ་འགྲོ་དགོས་ར། རེད་རེད་རེད། ལད་མོ་རྐྱང་རྐྱང་བྱས་བསྡད་ན་རི་ནོར་རིམ་གྲོ་འདྲ་བོ་ཆགས་འགྲོ་གི་འདུག་ཡིན་ན་ཡང་ལད་མོ་ནང་ནས་གོང་ཁེ་ཡིན་ལབ་དུས་སྐབས་སུ་ལ་དེ་གོ་ཡ་ཆེན་པོ་ཅིག་ཡོད་ས་རེད་བསམ་གི་འདུག་དེ་རེད་རྒན་ལགས། དེ་རྒན་ལགས་ད་ལྟ་ག་རེ་རེད་བ། དེ་སྤྱོད་འཇུག་ཆེན་མོ་རེད་པས། སྔོན་ཆད་མ་ཆགས་པ་ཡང་འདུ་རྒྱུ་མེད་གསུང་ཡ་ཅིག་འདུག་བ། རེད་རེད་རེད་རེད། དེ་གསུང་དུས་ན་ལ་དཔེ་ཆ་བཞག་ན་ང་ཚོས་གི་ད་བྱ་བ་ལས་ཀ་ག་རེ་བྱས་པ་ཡིན་ན་སྔོན་མ་མི་སུ་གང་གིས་བྱས་མེད་རྒྱུ་དུས་ང་ཚོ་བྱས་དུས་ཁག་པོ་རེད་བ། རེད་རེད་རེད། ཡིན་ན་ཡང་སྐབས་དང་དུས་བྱེད་ས་གི་ཡུལ་དེ་འདྲ་ལ་བྱེད་སྟངས་མ་འདྲ་བ་མ་འདྲ་བ་ཏོག་ཙམ་ཡོང་བསྡད་ཀྱི་རེད་བ། རེད་རེད་རེད་རེད། དེ་བྱེད་དུས་ན་ལ་ཅིག་ཕལ་ཆེར་དེ་ལད་མོ་ལབ་ཡ་དེ་ལ་ངས་བལྟས་ན་སྒྲ་ཡང་དག་གཉིས་ཀྱི་སྒོ་ནས་བཤད་མེད་འགྲོ་བསམ་གྱི་འདུག་ད་སྒྲ་དེ་རྦད་དེ་ཁོ་རང་ཡང་བའི་གི་དབང་དུ་བྱས་ཚར་བ་ཡིན་ན། ད་སྔོན་མ་མི་གང་ཡང་རུང་བ་ཅིག་གིས་བྱས་ཚར་རྒྱུ་ཅིག་དེ་འདྲ་བོ་དེ་གི་བྱ་བ་ཅིག་བྱས་པ་ཡིན་ན་ཁོ་ད་ལད་མོ་གི་བཟོ་འདྲ་བོ་ཅིག་ཆགས་པ་བྱེད། ད་ལད་མོ་སྒྲ་དོག་པའི་དབང་དུ་བྱས་པ་ཡིན་ན་ལད་མོ་དེ་སྔོན་མ་བྱ་བ་ཅིག་བྱས་ཚར་ཡོད་དུས་དེའི་རྗེས་ལ་ཡང་བསྐྱར་བྱེད་མ་བྱེད་དེ་གི་གནད་འགག་དེ་གཙོ་བོ་མ་ཡིན་པ་བྱས་ནས། ཁོ་ལུས་ངག་གི་རྣམ་པར་རིག་བྱེད་ཀྱི་སྟེང་ནས་ཅིག་སྔོན་མ་གཅིག་གིས་བྱས་ཡོང་དུས་དེ་འདྲ་བོ་ཅིག་བྱེད་ཡག་གི་ཆེད་དུ་གཉེར་ནས་དེ་འདྲ་བོ་བྱེད་ཡག་གི་ཅིག་ཐབས་ཤེས་བཏང་ནས་ཅིག་བྱེད་ཡག་ཅིག་རེད་བ། འོ་དེ་འདྲ་ལ་ཡང་ལད་མོ་ཟེར་ནས་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གོ་དགོས་མེད་འགྲོ་བསམ་གྱི་འདུག་དེ་ཡག་པོ་འདུག་དེ་ནས་ད་ལྟ་ང་ཚོ་རྒྱ་མི་གི་ཚོང་བདག་ཆེན་པོ་ཇེག་མ་ལབ་མཁན་ཅིག་ཡོད་ཨ། ལགས་སོ། ཨ་ལི་པ་པ་སོགས་ཚོང་བདག་ཆེན་པོ་དེ་རེད། ཁོ་རང་གིས་དེ་ལབ་ཀྱི་འདུག་ང་ཚོ་སློབ་གྲྭ་ཐོན་ཚར་དུས་སྐབས་སུ་ལ། ཨ་ནི་ཚོང་རྒྱག་གི་ཡིན་ན། ཚོང་པ་ཡག་པོ་ཅིག་གི་དང་པོ་ལ་ལག་གཡོག་བྱེད་དགོས་རེད། ཨ་ནི་ལག་གཡོག་བྱས་ནས་ཁོ་རང་གིས་ཚོང་ག་འདྲ་རྒྱག་གི་འདུག་ཨ་ནི་ཚོང་རྒྱག་སྟངས་ག་འདྲ་རེད། ཚོང་རྒྱག་དུས་མི་ལ་འབྲེལ་བ་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཚང་མ་སོ་སོ་གིས་ཧ་གོ་བའི་ཐོག་ནས། ཨ་ནི་རྗེས་སུ་དེ་ལ་དཔེ་ལྟ་བྱས་སོ་སོ་རང་གིས་ཡང་ཚོང་རྒྱག་ཐུབ་པ་བྱེད་དགོས་རེད། དེ་རེད། བྱས་ཙང་ད་ཚོང་རྒྱག་ཡ་དཔེ་གཅིག་པོ་རེད་མ་གཏོགས་གཞན་པ་ཚང་མ་དེ་འདྲ་རེད་བ། རེད་རྒན་ལགས། ད་འདི་ཚོ་ཁོ་གཅིག་པ་འདྲ་བོ་རེད་ཤག་ལགས་སོ། ཡག་པོ་འདུག་ཨ་ཡ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་གཉིས་དེ་རིང་གི་ཚིག་གནད་དེ་དེའི་མཚམས་ལ་བཞག་རེད་བ། ལགས་སོ། རྒན་ལགས་ཐུགས་རྗེ་གནང་། ལགས་སོ།